རྣམ་པ་ཚོ་ཚང་མ་ལོ། དགོང་མོ་བདེ་ལེགས། ཐུགས་གསུམ་བདེ་ལེགས། ད་ད་ལྟ་དེ་མཚན་གྱི་ཆུ་ཚོད་11་དང་ཕྱེད་ཀ་ཟིན་ཚར་ཤག་ཡིན་ནའི་སྐད་ཆ་ཁྱུག་ཅིག་བཤད་འདོད་བྱུང་སོང་། ད་དེ་དེ་སྐོར་ལ་ཡིན། རྣམ་པ་ཚོས་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་སྤེན་ཚེ་ནག་རིས་ཤིག་འདུག་ཨ། འདིའི་སྐོར་ལ་ཡིན། ཁྱོད་ཀྱིས་ཧ་ཝར་ལ་བཤད་རྒྱུ་གི་ཚིག་དེ་ཚོ་ཡང་སེ་ཡང་སེ་སེམས་པ་ལ་འཁོར་ཡོང་གི་འདུག་ད་སྔོན་མ་ཡང་བོད་འདི་རྒྱ་མིའི་ཆ་ཤས་ཀྱི་ཡིན་པའི་གི་སྐད་ཆ་དེ་བཤད་རྒྱུ་དེ་དུས་ཚོད་རྒྱུན་རིང་པོ་ཅིག་མི་མང་མང་པོའི་གི་སེམས་པ་ལ་ཅིག་ཕུ་སུ་དོག་པོ་འདྲ་བོ་ཅིག་བཟོས་བཅུག་རེད་ར། ད་ཡང་ད་ལྟ་ཧ་ཝར་ལ་བཀྲ་མ་ཤིས་པའི་གི་སྐད་ཆ་བཤད་རྒྱུ་དེ་གི་ཡང་མི་མང་མང་པོའི་གི་སེམས་པ་ལ་ཕུ་སུ་དོག་པོ་བཟོས་ནས་བསྡད་ཡོད་རེད་བསམ་གི་འདུག་ར། ང་རང་འདྲ་བོ་བྱས་ན་དེའི་ཐོག་ལ་སྐད་ཆ་ཅིག་བཤད་འདོད་བྱུང་སོང་། སྤེན་ཚེ་ལ་རྒྱ་མི་དེ་དགྲ་བོ་ལ་བརྩི་གི་མེད་ལབ་དགོས་ར། ད་དེ་དགྲ་བོ་ལ་བརྩི་གི་མེད་ལབ་ཡ་དེ་ད་ཁོ་རང་རྒྱ་མི་མཉམ་དུ་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་རྒྱུ་དང་ད་སྒེར་ལ་ཁེ་ཕན་ཞེ་པོ་ཡོད་རྒྱུ་དེ་ནི་རྟགས་མཚན་བསྟན་དགོས་རེད་ལབ་ཡིན་པ། ད་ཁོ་མི་རྐང་གཅིག་རེད། དེ་ལ་ག་རེ་ཆ་བཞག་ཡོད་ར། ཁོ་རང་གི་དགྲ་བོ་བརྩི་གི་མེད་ན་ཁོ་རང་རང་གི་སྒེར་གྱི་སྐད་ཆ་གཅིག་རེད། མ་གཞི་དེ་རྒྱལ་ཁབ་ཀྱི་སྐད་ཆ་མ་རེད་བ། རྒྱལ་ཁབ་ནང་ལོགས་ལ་བོད་མི་ས་ཡ་6་ཡོད་དུས་ད་བོད་མི་ས་ཡ་6་ནས་ཨ་ནི་མི་རྐང་གཅིག་དེ་མར་ལོགས་ཀ་བཏོན་བཞག་ཤག་ར། སྤེན་ཚེ་ནག་རེད་དེ། གཞན་པ་ཚང་མས་ཀྱི་ག་ལབ་དགོས་རེད། བོད་དེ་རྒྱ་གི་ཆ་ཤས་ཡིན་པ་ལ་ངོས་ལེན་བྱེད་དགོས་མ་རེད། ཨ་ནི་རྒྱ་མི་དེ་དགྲ་བོ་མ་བརྩི་བ་ལ་ངོས་ལེན་བྱེད་དགོས་མ་རེད་ར། རྒྱ་མི་དགྲ་བོ་རྒྱ་མི་དེ་ལ་ད་དགྲ་བོ་ཡིན་པའི་གི་ངོས་འཛིན་གྱི་ཐོག་ནས་ད་ལྟ་འཛམ་བུ་གླིང་ས་གནས་མ་འདྲ་མ་འདྲ་ལ་རྒྱ་མི་ལ་ངོ་རྒོལ་བྱས་ད་དེ་ཚོ་བྱུང་དང་འབྱུང་བཞིན་པ་རེད། ད་སྤེན་ཚེ་འདི་གིས་ད་ལྟ་ནི་ག་རེ་ཟ། ཨ་རི་ལ་སྐད་ཆ་ཆོ་མེད་རྒྱུ་དེ་ཚོ་བཤད་པའི་གི་དུས་ཚོད་གཅིག་པ་འདྲ་བོ་ཅིག་ལ་ནི་ང་ཚོའི་གི་རང་བཙན་འཐབ་རྩོད་པ་དགེ་བཤེས་ལྷ་རམས་པ་ཁོ་བློ་བཟང་ཕན་བདེ་མཆོག་དང་རང་བཙན་འཐབ་རྩོད་པ་ནི་སྤྱི་འཐུས་བསྟན་འཛིན་འཇིགས་བྲལ་མཆོག་གཉིས་ཨ་རི་ལ་ནི་ངོ་རྒོལ་གནང་ནས་བཞུགས་ཡོད་རེད། དེ་མཉམ་དུ་ང་རང་ཚོ་བོད་མི་མང་གི་རང་བཙན་འཐབ་རྩོད་པ་མང་པོ་ཅིག་མཉམ་དུ་བྱས་ནས་རྣམ་པ་ཚོས་ཀྱི་བི་ཌི་ཡོ་དེ་ཚོ་ནང་ལ་གཟིགས་ཡོད་རེད། དེ་ཚོ་རྒྱ་མི་ལ་དགྲ་བོ་བརྩིས་ནས་ཨ་ནི་དགྲ་བོ་རྒྱ་མི་ལ་ངོ་རྒོལ་བྱེད་དགོས་རེད། མ་གཞི་ད་ག་སེ་བྱས་ནས་འདུག་སེ་སྐྱིད་སྐྱིད་བཏང་ཡ་ཆེད་དུ་དེ་འདྲའི་སྐད་ཆ་བཤད་རྒྱུ་དེ་འདྲ་མ་རེད་ཞུ་ཡིན་པ། བྱས་ཙང་སྤེན་ཚེ་ཁ་ནས་ཐུག་ཐོན་རྒྱུ་དེ་ཁོ་རང་རང་གི་ཁ་ནང་ལ་ཕར་རང་ཅག་ཅིག་བཀྱགས་ནས་བཞག་རོགས། སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་ཆོ་ཡོད་མ་རེད་ལབ་ཡིན་པ། གནོད་པ་སྐྱེལ་ཡ་མ་གཞི་ཆོ་ཡོད་མ་རེད། དེ་ག་ལ་སྒེར་ལ་སོ་སོའི་གི་བསོད་ནམས་ཏོག་ཙམ་ལྷག་རྒྱུ་ད་ལྟ་གསོན་པོ་བསྡད་རྒྱུ་དེ་ཡི་བསོད་ནམས་དེ་མེད་པ་བཟོས། བསོད་ནམས་དེ་ཟ་འགྲོ་གི་འདུག་ཟ་རྒྱག་གི་འདུག་ཁོ། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་ལྟ་ཨ་རི་རང་ལ་ངོ་རྒོལ་བྱེད་ཡས་དེ་ད་ག་རང་རེད། ད་གནས་སྟངས་ཁ་ཤས་ཁ་ཤས་ཅིག་ཞུ་གི་ཡོད་ར། ད་དགྲ་བོ་ཡིན་པའི་གི་སྐད་ཆ་གཉིས་པ་དེ་ད་དཔང་རྟགས་གཉིས་པ་དེ་ཧྥ་རན་སི་ལ་ད་ལྟ་སྐད་འབོད་བྱས་ཆོག་ར། ད་ལྟ་མིའུ་ཛི་ཡམ་གྱི་ཐོག་ནས་ཤིན་ཅང་མ་རེད་བོད་རེད་ལབ་ཡ་གི་སྐད་ཆ་དེ་གཅིག་བྱས། དེ་ནས་ཧྥ་རན་སི་ལ་ད་ལྟ་ཤོ་པིང་མོལ་ཆེན་པོ་ཞེ་པོ་ཅིག་བཙུགས་འདུག་ལབ་ཤི་འདུག་དེ་མིང་དེ་ག་རེ་ཟ། འོ་མིང་དེ་དྲན་པ་བརྗེད་སོང་། ཡིན་ན་ཡང་དེ་རྒྱ་མི་གུང་ཁྲན་རྒྱ་ཁྱི་སྤང་ཁྱི་གདོང་འདྲེ་དེ་ཚོས་ཀྱི་ཨ་ནི་ཚོང་ཁང་དེ་འདྲ་བཙུགས་འདུག་དེ་ལས་བོད་པ་མང་པོ་ཅིག་གིས་ངོ་རྒོལ་བྱས་ནས་བསྡད་ཡོད་རེད། Boycott China, Chinese products ལབ་ཤི་འདུག་བོད་པ་ཙམ་མ་ཡིན་པ་ད་ལྟ་ཧྥ་རན་སི་རང་གི་མི་མང་པོ་ཅིག་གིས་ངོ་རྒོལ་བྱས་ནས་བསྡད་ཡོད་རེད་ར། བྱས་ཙང་དེ་ལ་དགྲ་བོ་བརྩིས་ནས་ཨ་ནི་ངོ་རྒོལ་བྱེད་དགོས་རེད། མ་གཞི་དགྲ་བོ་གྲོགས་པོ་ཡིན་པ་ཡིན་ན་ངོ་རྒོལ་བྱེད་དགོས་ཡས་མི་འདུག་བ། འོ་འདི་རེད་ཞུ་ཡ་དེ། དེ་གི་ད་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་བོད་པ་མང་པོ་ཅིག་རྒྱ་མི་ལ་དགྲ་བོ་བརྩི་དགོས་རེད་ལབ། སྤེན་ཚེ་ནག་པོ་ཁྱེད་རང་གིས་དགྲ་བོ་བརྩི་གི་མེད་ན་ཁྱེད་རང་མི་རྐང་གཅིག་གི་སྐད་ཆ་རེད། མ་གཞི་དེ་བོད་མི་མང་གི་ཐོག་ནས་ཁྱེད་རང་སྐད་ཆ་བཤད་ཀྱི་ཨ་ནི་ཆ་རྐྱེན་དེ་ཚང་མི་འདུག་ལབ་ཡིན་པ། འོ་འདི་གཅིག་བྱས། དེ་ནས་ད་རིང་བྱུང་རྒྱུ་དེ་ད་ལྟ་ལོན་ཌོན་ལ་ཨ་ནི་རྒྱ་མི་གི་གཞུང་ཚབ་ཅིག་ཆེན་པོ་ཅིག་བཙུགས་ཀྱི་རེད་ལབ་དེ་སྔོན་མ་ནས་བཙུགས་ཡས་ཀྱི་སྐད་ཆ་ཅིག་བྱས་ནས་ཨ་ནི་མི་མང་གིས་ངོ་རྒོལ་བྱས་ནས་དེ་མཚམས་བཞག་འདུག་ཨ། ད་ད་ལྟ་ཁོ་ཚོས་ཀྱི་སྐད་ཆ་དེ་ཆོ་མེད་རྒྱུ་དེ་མགོ་ནས་འཁྱེར་ཡོང་དུས་ཙམ་པ་ལ་ཨ་ནི་མི་མང་ཚོ་གིས་ཡང་ད་རིང་སྐད་འབོད་བརྒྱབ་ནས་ད་དྲ་རྒྱ་ནང་ལོགས་ལ་སྐད་ཆ་ག་འདྲས་ཁྱབ་བསྡད་འདུག་ར། དེ་ཚོ་ཚང་མ་ལོ་ཨ་ནི་བོད་མི་གི་ནུས་པ་མཉམ་སྤུངས་དངོས་གནས་དེ་འདི་རེད་ཞུ་ཡ་ཡིན་ར། དྲང་བདེན་གྱི་ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་བྱེད་ཡ་ཞིག་འདུག་དེ་ད་ག་རང་རེད་ཞུ་ཡ་ར། དགྲ་བོ་ལ་དགྲ་བོ་བརྩིས་ནས་ཨ་ནི་དགྲ་བོ་ལ་ངོ་རྒོལ་བྱེད་དགོས་རེད་ཞུ་ཡ་ར། བྱས་ཙང་སྤེན་ཚེ་ཁྱེད་རང་གིས་ཧ་བ་དེ་བ་ནང་ལ་ར་བཟི་ནས་སྐད་ཆ་ཆོ་མེད་རྒྱུ་དེ་ཚོ་བཤད་རྒྱུ་དེ་ལ་སྐད་ཆ་དེ་ལ་ནུས་པ་མི་འདུག་ལབ་ཡ་ར། སྐད་ཆ་དེ་ལ་ཆ་བཞག་མཁན་མི་འདུག་ལབ་ཡ། ད་དེ་ལས་ཁ་དེ་བདག་པོ་བརྒྱབ་ནས་སོ་སོའི་གཙོ་བོ་བྱས་ནས་བསྡད་བསྡད་ན་ཡག་པོ་འདུག་ཨ། ད་ཁྱེད་རང་དུས་ཚོད་ནི་རྫོགས་རོགས་འདུག་ད་དུས་ཚོད་མ་རྫོགས་སྔོན་ནས་སྔ་ས་ས་ནས་ཨིམ་པིཆ་མེན་ཐོག་ནས་ཕུད་དགོས་མ་ཡིན་པ་དང་སོ་སོ་སོའི་དགོངས་པ་ཞུས་ནས་འགྲོ་ནས་འགྲིག་གི་འདུག་ཨ། འདི་བྱས་ན་ཡག་པོ་འདུག་ལབ་ཡ་ར། ད་ད་ལྟ་དཔང་རྟགས་གསུམ་འདི་བཤད་ཡོད་ར། འདི་ད་ལྟ་རྒྱ་མཚོའི་ནང་ལོགས་ནས་ཐིགས་པ་གཅིག་གཅིག་གཅིག་པོ་གཅིག་བཤད་ཡོད་ར། ད་འདི་དང་མཉམ་དུ་ད་ལྟ་ང་སྐད་ཆ་གཞན་པ་ཅིག་བཤད་འདོད་བྱུང་སོང་། དེང་སང་གི་མི་མང་པོ་ཅིག་གི་ཁ་ལ་རྡོག་རྩ་གཅིག་སྒྲིལ་ལབ་ཡ་ཅིག་མང་པོ་ཅིག་བཤད་ནས་བསྡད་ཀྱི་འདུག་ར། དེ་རྡོག་རྩ་གཅིག་སྒྲིལ་དེ་བདེན་པ་རེད། དགོས་ཡ་དགོས་རེད་ཞུ་ཡ་ཡིན་པ། ཡིན་ནའི་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ལ་ཨ་ནི་ལྟ་བ་དེ་མཐུན་དགོས་ཀྱི་རེད་ར། ཀུན་སྤྱོད་དེ་མཐུན་དགོས་ཀྱི་རེད། འཐབ་རྩོད་དེ་མཐུན་དགོས་ཀྱི་རེད་ར། དེ་འདྲ་མ་ཡིན་པའི་གི་ཨ་ནི་ཆུ་དང་སྣུམ་གྱི་བར་ལ་རྡོག་རྩ་གཅིག་སྒྲིལ་ཡོང་གི་རེད་ལབ་ན་དེ་རྩ་བ་ཉིད་ནས་ཡོང་མ་རེད་ལབ་ཡིན་པ། ད་ཤེལ་དམ་གྱི་ནང་ལོགས་ལ་རྣམ་པ་ཚོས་ཀྱི་ཨེགས་པེ་རི་མེན་ཅིག་གནང་ར། ཉམས་ཞིབ་ཅིག་གནང་། ཆུ་ཅིག་བླུགས། དང་པོ་ཉིད་ལ་འདི་སྒང་ལ་སྣུམ་ཅིག་བླུགས། འདི་མཉམ་དུ་འགྲིག་གི་འདུག་གས། ད་རྩ་བ་ཉིད་འགྲིག་མ་རེད། སྣུམ་སྣུམ་ལོགས་ཀ་བསྡད་ཀྱི་རེད། ཆུ་དེ་ཆུ་ལོགས་ཀ་བསྡད་ཀྱི་རེད། ག་རེ་བྱས་ལབ་ན་ཁོ་རང་གཉིས་ཀྱི་ཁྱད་ཆོས་དེ་ལོགས་ཀ་རེད་ར། ཁོ་རང་གཉིས་ཀྱི་ཅིག་ག་རེ་ལབ་དགོས་རེད། བེ་སིག་ཨེ་ལི་མེན་ཊི་ལབ་ཀྱི་རེད་བ། དེ་ཁོ་རང་ལོགས་ཀ་རེད། ད་ག་ནང་བཞིན་ང་ཚོ་བོད་མི་ནང་ལོགས་ལ་ཅིག་ལྟ་བ་ལོགས་ཀ་ལབ་ཡ་དེ་ལྟ་བ་སྟེང་ནས་རྦད་ཁོ་རང་མ་འདྲ་བ་ཡིན་རྒྱུ། གཅིག་དེ་རྦད་རུལ་བསྡད་པ་གཅིག་དང་གཅིག་དེ་བདེན་པ་ལ་ཡོད་པ་གཅིག་རྡོ་རྗེ་ཕ་ལམ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་གཉིས་གཉིས་མཉམ་དུ་དེ་བཞག་ཡ་གི་ཐབས་ཤེས་བཏང་ན་དེ་གཉིས་གཉིས་རྩ་བ་ཉིད་ནས་མཉམ་དུ་བསྡད་ཐུབ་མ་རེད་ལབ་ཡིན། ག་རེ་བྱས་ལབ་ན་བེ་སིག་ཨེ་ལི་མེན་ཊི་ཁོ་རང་རྨང་གཞི་ཁོ་རང་ནས་རྦད་ཁྱད་པར་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད་བ། བྱས་ཙང་ད་ལྟ་རྡོག་རྩ་གཅིག་སྒྲིལ་ཁ་ལ་འཁྱེར་ནས་བཀའ་སློབ་གནང་ཡས་ཀྱི་འབད་བརྩོན་བྱེད་མཁན་དེ་ཚོ་ཁྱེད་རང་ཚོའི་གི་ཀུན་སློང་དེ་བཟང་པོ་རེད་ལབ་ཡིན་པ། དེ་ལ་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན་ར། ཡིན་ནའི་དངོས་གནས་ཀྱི་ནུས་པ་ཐོན་དགོས་ཡ་འདུག་ན་ད་ཁ་ནས་ནུས་པ་ག་རེ་ཟ། རྡོག་རྩ་གཅིག་སྒྲིལ་མང་པོའི་གི་སྐད་ཆ་བཤད་ལ་ནུས་པ་དེ་དངོས་གནས་དགོས་འདུག་ན་རེད་བ། རྡོག་རྩ་གཅིག་སྒྲིལ་སྐད་ཆ་ཤོད་དུས་ཙམ་པ་ལ་ཨ་ནི་སེམས་ཁྲོམ་དེ་ལ་གཅིག་པོ་མ་ཡིན་པ་བྱས་རྨང་གཞི་དེ་ལ་ལྟ་དགོས་ཀྱི་ར། ད་ག་རེ་ཟ་ཁོ་སི་དེ་ལ་ལྟ་དགོས་ཀྱི་ར། ནང་པའི་ཆོས་དང་མ་སོང་ནས་སེམས་ཁྲོམ་ལ་ཡ་དེ་ཨ་ནི་ད་ཀོ་རོ་ན་རྒྱ་ནད་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ཚ་བ་འབར་ཡ་དང་ཅིག་ཙར་བར་མང་པོ་ཞིག་ལབ་བསྡད་ཡོད་ར། འདི་ཡི་སྨན་གྱི་སྨན་ཟ་ནས་ཚ་བ་བཅག་ཡ་དང་དེ་ཚོ་དེ་སེམས་ཁྲོམ་དེ་མེད་པ་བཟོ་ཡ་དེ་ར། ད་རྨང་གཞི་གི་ད་ནད་འབུ་རང་ལ་ཨ་ནི་ཅིག་འཛིན་དགོས་ཡོད་ན་ཨ་ནི་ཟས་དང་སྤྱོད་པ་དེ་འགྱུར་བ་བཏང་ཡ་ལབ་ཡ་དེ་ར། ད་ག་ནང་བཞིན་བོད་པའི་གི་ནང་ཁུལ་ལ་ཅིག་རྡོག་རྩ་གཅིག་སྒྲིལ་དེ་འདྲའི་དངོས་གནས་དགོས་ཡོད་ན་ཨ་ནི་ཁ་ནས་ཅིག་ཚིག་སྐམ་པོ་གི་དྲག་གི་དེ་ཁོ་བྱས་ནས་རྡོག་རྩ་གཅིག་སྒྲིལ་དགོས་རེད་གཅིག་རེད་གཉིས་རེད་ལབ་ནས་བཤད་མ་བསྡད་པ་བྱས། འདི་གི་བར་ལ་རྐྱེན་དེ་ག་འདྲ་རེད་དོ། རྡོག་རྩ་གཅིག་སྒྲིལ་མ་ཡོང་ཡ་གི་རྐྱེན་དེ་ག་རེ་རེད་དོ། དར་ནག་ཚང་གི་རྐྱེན་རེད་ལབ་ནས་དེ་ལ་བཙུགས་ཐུབ་མཁན་ཅིག་དགོས་རེད། གཞན་པ་ཁྱེད་རང་ཚོ་ག་རེ་མོ་ག་རེ་དུག་ལོག་དྲག་གི་དེ་འདྲ་གྱོན་ནས་ཁ་ནས་པེག་པེག་བཤད་པ་ཡིན་ནའི་རེད། རྐུབ་བཀྱག་ག་རེ་མོ་ག་རེ་ལ་བསྡད་ཀྱི་ཡོད་ནའི་རེད། དེ་ལ་ནུས་པ་ཐོན་གྱི་མི་འདུག་ལབ་ཡིན་པ། ཁྱེད་ཚོས་ཀྱིས་ཅིག་དཀྱིལ་མ་ལ་བསྡད་ཀྱི་ཡོད་མདོག་མདོག་བྱས་ནས་སྐད་ཆ་བཤད་ནས་ཕྱོགས་གཅིག་ལ་འགྲོ་མ་ཐུབ་ཡ་དེ་ཨ་ནི་སོ་སོའི་གི་ཀླད་པ་དེ་ཏག་ཏག་ཚང་ཡོད་མ་རེད་ལབ་ཡིན་པ། སོ་སོ་བསམ་བློ་བཏང་ཤེས་མཁན་དང་དེ་འདྲ་ཡིན་པ་ཡིན་ན་ཕྱོགས་གཅིག་ལ་འགྲོ་ཐུབ་ཀྱི་རེད། བདེན་པའི་གི་ལམ་ལ་འགྲོ་ཐུབ་ཀྱི་རེད་རེད་བ། ཡང་མིན་ན་ནག་པོའི་གི་ལམ་ལ་འགྲོ་ཐུབ་ཀྱི་རེད། དཀྱིལ་མ་ལ་དེ་ལ་ཡིན་པ་ཕ་ལ་ཡིན་པ་འདྲ་བོ་བྱས་ནས་ཅིག་ཕར་ཚུར་གཉིས་ཆ་ལ་དཔེ་ལས་ར་ཅིག་བཤད་ནས་ཕིག་པི་ར་ཅིག་བྱེད་བསྡད་ཀྱི་སྐད་ཆ་དྲག་གི་བཤད་མཁན་དེ་ཚོ་ཨ་ནི་ཁྱེད་རང་ཚོ་ཀླད་པ་རུལ་བསྡད་རྒྱུ་དང་གཅིག་པ་རེད་ལབ་ཡིན། ཡང་མིན་ན་ལྐུགས་པ་ཡིན་པ་དང་གཅིག་པ་རེད་ལབ་ཡིན་རེད་བ། སྐད་ཆ་ལབ་ཡ་དེ་བསམ་བློ་བཏང་སྟངས་དེ་དངོས་གནས་ཁོ་རང་བརྟན་པོ་དགོས་ཀྱི་རེད། སོ་སོ་ལ་སོ་སོའི་གི་མིང་ལ་བརྩི་གི་རེད་དང་ཅི་མི་གི་ཐད་ག་ལབ་དགོས་རེད། སོ་སོ་ལ་གུས་ཞབས་བྱེད་ཀྱི་རེད་དང་མ་རེད་ཀྱི་འདི་གི་ཅིག་སྒེར་གྱི་སོ་སོའི་ཁེ་ཕན་ལ་མ་ལྟ་ནས་དངོས་གནས་ཀྱི་སྤྱི་ཚོགས་ལ་ཕན་ངེས་འགྲོ་གི་འདུག་ན་རྡོག་རྩ་ཆིག་སྒྲིལ་གྱི་ཚིག་དེ་འཁྱེར་ཤོག་འགྲིག་གི་འདུག་རེད་བ། ཡིན་ན་ཡང་གཅིག་སྒྲིལ་དེ་ཨ་ནི་གཏོར་བཤིག་བཏང་མཁན་གྱི་མི་དེ་ཚོ་སུ་རེད། དེ་ཚོ་ཡི་མིང་སྟོན་དགོས་ཀྱི་རེད། ཚོགས་པ་ག་འདི་རེད། དཔེར་ན་ཆ་བཞག་ན་དགྲ་བོ་རྒྱ་ནག་གུང་ཁྲན་དར་ནག་ཤ་ར་མི་མང་ལབ་ཡ་དེ་ཚོ་རེད་བ། འོ་དེ་ཚོ་མིང་དེ་ཚོ་བཏོན་ནས་ཨ་ནི་བཙན་བྱོལ་བོད་གཞུང་གཏོར་བཤིག་བཏང་ཡ་གི་ལས་ཀ་སུ་འདྲ་བོ་བྱེད་ཀྱི་འདུག་ཟེར་ར། སྤེན་པ་ཚེ་རིང་གི་ཁ་ནས་སྡུག་ཤི་རྒྱག་རྒྱུ་གི་སྐད་ཆ་ག་རེ་ག་རེ་བཤད་ཀྱི་འདུག་དེ་ཚོ་དྲང་པོ་བྱས་ནས་བཤད་དགོས་ར། གཞན་པ་ཁྱེད་རང་ཚོ་རྐུབ་བཀྱག་ཁྲ་སྒྱེའུ་སྒང་ལ་བསྡད་ནས་རྡོག་རྩ་གཅིག་སྒྲིལ་དགོས་རེད། པེག་པེག་ག་ཚོད་མང་པོ་ག་ཚོད་ལབ་པ་ཡིན་ནའི་འདི་གི་ནུས་པ་རྩ་བ་ཉིད་ནས་ཐོན་གྱི་མ་རེད་ལབ་ཡིན་ར། ཨ་ནི་ད་རིང་འདི་ཙམ་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་གི་སྤྱི་འཐུས་རྣམ་པ་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་དགྲ་བོ་རྒྱ་ནག་བོད་ནས་མཐར་སྐྲོད་བཏང་ལབ་ཡིན། ལགས་སོ། Bye bye.